ཨོ་སི་ཊི་རི་ཡའི་རྒྱལ་ས་ཝི་ཡ་ན་རུ་གཟའ་ཟླ་བའི་དགོང་དྲོར་བྲེལ་ཟིང་ཆེ་བའི་ས་གནས་སུ། དེ་སྔོན་ཁ་ཆེའི་རྒྱལ་ཁབ་འཇིགས་སྐུལ་ཚོགས་པ་ནང་ཞུགས་རྗེས་སི་རི་ཡར་བྲོས་ཐབས་བྱས་མྱོང་ཡོད་པ། འཇིགས་སྐུལ་བར་བརྩིས་པ་རང་ལོ་20་སོན་པ་མིང་ལ་ཁུ་ཅི་ཏིམ་ཧྥན་ཙུ་ལ་ཡིས་མེ་མདའ་བརྒྱབ་པའི་རྐྱེན་གྱིས་མི་བཞི་ཡི་སྲོག་ཤོར་ཡོད་པ་དང་། མི་མང་པོར་རྨས་སྐྱོན་ཕོག་ཡོད་པ་རེད། ཉེན་རྟོག་པས་གནོད་འཚེ་སྐྱེལ་མཁན་ལ་མེ་མདའ་བརྒྱབ་སྟེ་བསད། གཞུང་གིས་དོན་རྐྱེན་དེ་མི་གཅིག་ཡང་ན་མི་གཅིག་ལས་མང་བ་དང་འབྲེལ་བ་ཡོད་མིན་ཞིབ་འཇུག་བྱེད་བཞིན་པ་རེད། ཁོ་རང་ནི་ཨོ་སི་ཀྲི་ཡ་དང་བྱང་མེ་སི་ཌོ་ནི་ཡ་བཅས་རྒྱལ་ཁབ་གཉིས་ཀྱི་མི་སེར་ཡིན་ཞིང་། ཁ་ཆེའི་རྒྱལ་ཁབ་འཇིགས་སྐུལ་ཚོགས་པས་དེ་སྔོན་ཡུ་རོབ་ནང་རྒོལ་རྡུང་ཐེངས་མང་པོ་བཏང་པ་རྣམས་འགན་འཁུར་ངོས་ལེན་བྱས་པ་ལྟར། གཟའ་མིག་དམར་ཉིན་ཁ་ཆེའི་རྒྱལ་ཁབ་ཀྱི་དམག་མི་ཞིག་གིས་མི་བསད་རྒྱུའི་ལས་ཀ་དེ་བརྩམས་ཡོད་པ་དྲིལ་བསྒྲགས་ཚན་པས་བརྗོད་འདུག་ཨོ་སི་ཀྲི་ཡའི་སྲིད་འཛིན་སི་བྷ་སི་ཊི་ཡན་ཁུར་ཚ་གིས་གཟའ་མིག་དམར་ཉིན། རྒྱལ་ཁབ་ནང་ཡེ་ཤུ་དང་ཁ་ཆེའི་དབར་དམག་རྒྱག་གི་མེད། འོན་ཀྱང་དེ་ནི་དཔལ་ཡོན་ལྡན་པའི་སྤྱི་ཚོགས་དང་ཀླ་ཀློའི་སྤྱོད་ཚུལ་གྱི་ཁྱད་པར་ལ་བརྩིས་འདུག An Rechten und Würde gleich sind. འདི་ནི་སྡང་སེམས་བཅངས་པའི་རྒོལ་རྡུང་ཞིག་རེད། ང་ཚོའི་གཞི་རྩའི་རིན་ཐང་ལ་སྡང་སེམས་སྐྱེས་པ་དང་། ང་ཚོའི་མི་ཚེ་སྐྱེལ་སྟངས་ལ་སྡང་སེམས་སྐྱེས་པ། ང་ཚོའི་དམངས་གཙོའི་ནང་མི་མང་ཚང་མར་ཐོབ་ཐང་དང་མཐོང་འདྲ་མཉམ་ཡོད་པར་སྡང་སེམས་སྐྱེས་པ་རེད། གཞུང་གིས་ད་ལྟའི་ཆར་གནོད་འཚེ་སྐྱེལ་མཁན་ལ་ཕྱི་རྒྱལ་ནས་ལམ་སྟོན་འབྱོར་ཡོད་མེད། ཡང་ན་ཁ་ཆེ་རྒྱལ་ཁབ་འཇིགས་སྐུལ་ཚོགས་པས་སེམས་འགུལ་བཏང་པ་ཙམ་ཡིན་མིན་ཐད་སྡོམ་རྒྱག་རྒྱུ་སྔ་དྲགས་པ་རེད་ཅེས་བརྗོད་ཡོད། ཝི་ཡ་ནའི་ཉེན་རྟོག་པས་མི་མང་ལ་དོན་རྐྱེན་བྱུང་སྐབས་རང་ངོས་ནས་བརྙན་པར་ལེན་པ་རྣམས་སྤྱི་ཚོགས་དྲ་རྒྱར་བཀོད་རྒྱུའི་ཚབ་ཏུ་ཁོང་ཚོར་སྤྲོད་དེ། མེ་མདའ་རྒྱག་མཁན་གྱི་རྒྱལ་སའི་འགྲུལ་ལམ་གང་དུ་སོང་བའི་ཞིབ་འཇུག་ལ་རོགས་བྱེད་དགོས་པ་བརྗོད་ཡོད། ཧྥེ་ཛུ་ལ་ཡི་གློག་ཀླད་ལ་ཞིབ་འཇུག་པས་བལྟས་སྐབས། ཉེ་ཆར་སྤྱི་ཚོགས་དྲ་རྒྱའི་སྟེང་ལ་ཁོ་རང་གི་ལུས་པོར་མཚོན་ཆ་བཏགས་པའི་པར་བཞག་པ་མཚོན་ནག་ཉེས་བསགས་པའི་དཔང་རྟགས་རྙེད་ཡོད་པ་རེད། ཨོ་སི་ཀྲི་ཡའི་སྲིད་འཛིན་ཁུར་ཚ་གིས་ཡུ་རོབ་མཐུན་ཚོགས་ཀྱི་ཆབ་སྲིད་ཅན་དུ་གྱུར་བའི་ཁ་ཆེའི་ཆོས་ལུགས་ནི་ལྟ་གྲུབ་ཐོག་ནས་ཡུ་རོབ་པའི་མི་ཚེ་སྐྱེལ་སྟངས་ཀྱི་སྒྲོམ་གཞིར་ཉེན་ཁ་མཚོན་གྱི་ཡོད་པར་བརྟེན། དེ་ལ་གདོང་ལེན་བྱེད་དགོས་ཞེས་འཇར་མན་གྱི་གསར་ཤོག་Die Welt་བཅར་འདྲིའི་སྐབས་སུ་གསུངས་འདུག་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་ནི་འཛམ་གླིང་ནང་མི་ཚེ་ཆ་རྐྱེན་ལེགས་ཤོས་ངང་སྐྱེལ་སའི་ས་གནས་ཤིག་ཡིན་པ་དང་། རྒྱུན་དུ་ཞི་བདེ་ཆེ་བའི་གྲོང་ཁྱེར་ཞིག་ཡིན་ཀྱང་། སྲུང་སྐྱོབ་མི་སྣས་གསལ་པོ་ཤེས་པ་མི་སྒེར་པ་གཅིག་གིས་མཚོན་ཆ་ཉོ་ཐུབ་པ་དང་གནོད་པ་ཆེན་པོ་གང་འདྲ་བྱས་ཏེ་སྐྱེལ་ཐུབ་ཡོད་པའི་སྐོར་ད་ལྟའི་གཞུང་ལ་དྲི་བ་སླེབས་རྒྱུ་ཡིན་པ་རེད། ཨོ་སི་ཀྲི་ཡའི་ཉེན་རྟོག་པས་མི་བསད་མཁན་སྐོར་ཞིབ་འཇུག་བྱས་པའི་སྐབས། སུའུ་ཙི་ལན་ནས་མི་གཉིས་འཛིན་བཟུང་བྱས་ཡོད་པ་དང་། ཁོ་རང་གི་ཕ་ཡུལ་མེ་སི་ཌོ་ནི་ཡ་རུ་ཞིབ་འཇུག་བྱས་པའི་སྐབས་སུ་ས་གནས་ནས་མཉམ་ལས་བྱས་ཡོད་པ་རེད།